ཀྱི་སྲིད་མཛད་གངས་ཅན་བསྟན་འགྲོ། ཤྭ་ན་བོན་མོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་སྲིད་མཛད་གངས་ཅན་བསྟན་འགྲོ། ཤྭ་ན་བོན་མོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། གཞན་དོན་ལྷུན་གྲུབ་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆོས་ཀྱི་སྲིད་མཛད་གངས་ཅན། ཡང་སྐོར་བཏང་གི་ཡང་ཐོག་ཐོག་སྐོར་བཏང་གི། རྟའུ་བཀའ་བརྒྱུད་གཙོས་སྤི་ཏི་ཡུལ་མི་རྣམས་ཀྱིས་ད་བརྟན་བཞུགས་ཕུལ་ཡ་བྱས་འདུག་ས་རེད། ཆོས་གྲོགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། ང་དེ་ད་རྒྱ་གར་ལ་སླེབས། ཨེ་ནི་རྒྱ་གར་ནུབ་རྒྱུད་ཀྱི་ས་ཁུལ་དེ་ཨེ་ནི་གཅིག་གི་མི་མང་ཚོའི་ཆོས་དད་ཞེ་པོ་ཅིག་གི་ཆེན་པོ་རེད་ཤག་ཨེ་ནི་རྒྱལ་བ་རིན་པོ་ཆེ་ལབ་དུས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བྱས་ད་གང་ལྟར་ལོ་འདིའི་དེ་ཕྱིན་པ་རེད། དེའི་རིང་ལ་ཡ་ཚང་མས་ཅིག་ངའི་མིང་ནས་འབོད་ནས་ཅིག་དཔེ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་སྐྱབས་སུ་མཆི་བསམ་པ་ཅིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད། སྤྱིར་རྒྱ་གར་རེད། ཡང་སྒོས་ཨེ་ནི་ནུབ་རྒྱུད་ཀྱི་ས་ཁུལ་དེ་ནས་ཚུར་ང་ཚར་མང་པོ་སླེབས་པ་རེད། ཅིག་ཚང་མ་ལ་དངོས་གནས་དྲང་གནས་ཀྱི་དད་པ་དང་གུས་པ། ཞེན་ཁོག་གཡོ་བ་མེད་པ་ཅིག་རེད་ཤག་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་རྒྱ་གར་ནུབ་རྒྱུད་ཀྱི་ཡུལ་མི། ཨེ་ནི་ད་ག་སྤི་ཏི་ཡུལ་མི་ཚོ་ཆ་བཞག་ན་ང་ཆ་བཞག་ནས་སེམས་ཐག་ཉེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨེ་ནི་ངའི་ངོས་ནས་ཆ་བཞག་ནས་ཞེས་ངས་ཆུང་ཆུང་སྒང་ནས་དཔེ་ཆ་ཅིག་བལྟས་པ་རེད། བྱས་འདི་ཆོས་གྲོགས་ཚོ་ཐུག་པའི་ཁ་ཐུག་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་ལག་མི་ཐོགས་པ་ཅིག་ཡོད་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་ད་རྒྱ་གར་ནུབ་རྒྱུད་ལ་ཡ་བསྡད་བྱས་ཅིག་གང་ལྟར་ཅིག་ཡུལ་མི་མི་མང་ཚོ་ཅིག་དངོས་གནས་ཅིག་གི་ད་དད་ཞེན་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཡ་ད་ཆོས་ཀྱི་གནས་ཚུལ་འདི་རེད་པ་ཅིག་འགྲེལ་བཤད་རྒྱབ་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཡིད་གཡོ་འགུལ་རུ་ཐེབས་བྱས་ཡག་པོ་ཞེ་དྲག་འདུག་བྱས་ཙང་ཨེ་ནི་ཨ་ད་བན་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་དང་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་འདོན་པ་འདོན་བསྡད་ཡ་རབས་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབས་གཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨེ་ནི་ཆོས་ལ་དད་པ་ཅིག་སླེབས་ཡོང་དུས། ཁོ་དད་པ་འདི་ཤེས་རབ་དང་རྗེས་སུ་མཐུན་པ་གཅིག་གི་ཞིག་དད་པ་ཞིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་ བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་། སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདི་ཁྱེད་རང་ཚོ་འདི་ཆེད་མངགས་འཛོམས་བྱས། ཨ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། དངོས་གནས་དྲང་གནས་ང་རང་སྒེར་ལ་ཆ་བཞག་ནས་ཅིག་ཁྱེད་རང་ཚོའི་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དགའ་ཞེན་ཤུགས་དྲག་དང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཡག་དེ་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། རྒན་ལགས་དེ་ཨ་ད་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་ཡག་བྱས། དེའི་གཞུག་གུ་དེ་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་ཚོ་ཕྲེང་སྐོར་གཅིག་བགྲང་གིན་ད། ཆོས་ཀྱི་སྙིང་པོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། དཔེར་ན་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ངས་ཅིག་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་རེད། ང་རའི་ངོས་ནས་འདུག་སེ་བྱེད་ཀྱི་ཡོད་ལ། ཨེ་འདྲ་དེར་དེ་ཁྱེད་རང་ཚོས་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་གཏོང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་ནི་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་གུ་རུའི་མཚན་སྔགས། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿ་ཧཱུྃ། ཨོཾ་ཨཱཿ་ཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ད་ཁྱེད་རང་ཚོ་ད་བརྟན་བཞུགས་ཀྱི་ཆ་ཤས་རུ་གཞས་སྣ་གཏོང་ཡག་ཅིག།